ཨོ་ཡ། ང་མ་ལམ་སང་ལངས་དེ་ན་དཀོན་མཆོག་ལ་མཆོད་པ་ཕུལ་ཅེས་ལམ་སང་ལངས་དྲན་དགོས་ཟེར་ནོ། འོ་དེ་མ་དྲན་ཅེས་ལམ་སང་ལངས་དེ་ཨོ་སི་རི་བུ་ཁྱོང་ཟེར་ན་མ་ནི་མ་དྲན་དཔེ་ཆ་ག་ཡུ་བ་དེ་ནི་ང་ཁ་འོ་མ་ལ་སི་རི་ཁུར་ཤོག་ཟེར་ན། འོ་དང་པོ་དཀོན་མཆོག་དྲན་དགོས་ནོ། དཀོན་མཆོག་ལ་ཡ་མཆོད་པ་ཕུལ་ཅེས་དྲན། དཀོན་མཆོག་ལ་མཆོད་པ་ཚང་མ་ཆ་ཚང་ཕུལ། དེ་ནས་ཕར་སོང་། ད་དེ་གང་ལ་ཤོར་ཤོར་ན་ད་རུང་ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ས་ན་པདྨ་རཏྣ་ཟེར་དེ་ནས་ང་མཆོད་པའི་སྤྲིན་གཟུངས་ཡོད་པ་དེ་ཚང་མ་ཤོར། ད་དེ་ལས་ཀྱི་ད་རུང་བཞི་པ་ཤོར་ཐུབ་ཀྱི་ཡོད་ན་ཇི་སྙེད་སུ་དག་མཆོད་སྦྱིན་བགྱིས་དང་ནི། དེ་བཞིན་གཤེགས་པ་མེད་བདག་གིས་ཀྱང་། བཟང་སྤྱོད་ཡན་ལག་བདུན་པ་ཤོར། ད་དེ་ན་མ་ཤོར་ན་དེ་ཅི་སྒྲོལ་མ་ཡན་ལག་བདུན་པ་དེ་ཁྱོད་རང་འགྲིག་ག་བུ་ད་ལས་ནི་དེ་མིན་ནི། ལྷ་དང་ལྷ་མིན་གཞལ་ཡས་བུ་མོ་ལུ་སྒྲོལ་མ་ནི་རྗེ་བཙུན་འཕགས་མ་སྒྲོལ་མ་དེ་ནི་མ་སྒྲོལ་མ་ཡན་ལག་བདུན་པ་ཤོར་དང་ན་འགྲིག་ག་འོ་དེ་ཚང་མ་མཆོད་པ་ཕུལ་བྱེད་དེ་ནོ་ཅེས། མཆོད་པ་ཕུལ་བྱེད་ཚིག་འོ་དེ་ཚང་མ་དཔེ་ཁག་ཆེན་ཆགས་ནོ། ད་དེ་ཚར་སོང་ན་དེ་ནས་དེ་གི་ན་བའི་བསང་འདྲེན་བཏང་ན་བ་ད་བསང་འདྲེན་བཏང་ཐུབ་ན་རྒྱལ་ལ་བ། ཨོ་ཡོན་ཆབ་ཕུལ་ལོ་ཕུལ་དང་བསམ་བློ་བཏང་བཏང་བཏང་ལ་འདུག་འདུག་ཁོ་ནན་ཏན་གྱིས་བཏང་འོང་ན་ཅིག་ཕུལ་ནི་ཕུལ་འོས་ནོ། ཁོ་ཁྲལ་ཙག་ཙིག་མ་ཡིན་པ་བྱེད། ད་དེ་མ་ཕུལ་ན་ནི་ཅིག་མ་འགྲིག་ཡ། ཡང་གནོད་པ་ཡོང་མི་བཏང་ང་སོང་། འོ་དེ་སང་བསམ་བློ་སྡུག་གི་ཡིན་མ་ནི་མེད་ག་བསམ་བློ་བཏང་མ་ཤེས་ནོ། དཀོན་མཆོག་ང་གནོད་པ་བཏང་མི་ཡོང་ཟེར། གནོད་པ་བཏང་དཀོན་མཆོག་ཅིག་ན་དཀོན་མཆོག་ཁོ་རང་ཐབས་ཤག་ནོ་དེ། དཀོན་མཆོག་ཁོ་རང་མ་འགྲིག་ནོ། གནོད་པ་བཏང་རྒྱུ་སུས་བཏང་ན་ཨ་ཧང་མཚམས་སུ་ཙོག་སེ་བཏང་ལ་ཚ་ཙི་བི་ཞིག་མ་འགྲིག་ན་ཧྲོ་ཡོང་ཆ་ཆོག་ཙི་བི་ཞིག་ཧ་ཧ་ཟེར་གོ་ཆ་ཆོག་འོ་ཐོ་གུ་གནོད་པ་བཏང་ནོ། ད་གོ་ཙི་བི་ཞིག་མ་ཧྲོ་ཡོང་བཏང་ནོ་དེ། ཅི་རུ་ག་རེ་ཅི་གོ་རེ་གང་ལ་ཧྲོ་ཡོང་ཟེར་མི་རེད། འོ་དེ་ཚོ་ཟེར། འོ་དེ་འདྲ་རེད། དཀོན་མཆོག་དེ་འདྲ་རེད། དཀོན་མཆོག་མ་ནི་མེད་ག་དཀོན་མཆོག་ཟེར་མཁན་དེ་གང་སེམས་ཅན་འགྲོ་བ་སེམས་ཅན་ལ་ཕན་ཐོགས་སྒྲུབ་མཁན་ཕན་ཐོགས་བཏང་མཁན་རྐྱང་རྐྱང་མ་ནི་དཀོན་མཆོག་གི་དེ་བར་དུ་གནོད་པ་བཏང་དེ་མ་ནི་ཡོང་མ། ད་ཡིན་ན་མཆོད་ཁང་ལ་དེ་བསང་འདྲ་དེ་ཚོ་ཚུལ་བཞིན་མ་བྱས་པ་ལ་བརྟེན་ནས་གནོད་པ་ཡོང་ཆེད་ག་ཚོད་ཡོང་ན་ཟེར་ན་ཚོགས་བསོད་ནམས་བསགས་མ་ཐུབ། ཚོགས་བསོད་ནམས་ཟད། དེ་བར་དུ་ཡང་དཀར་ཕྱོགས་ལ་མངོན་པར་དགའ་བའི་ཧང་ཚོ་འཇིག་རྟེན་མི་ལ་དུ་ཚོ་ཡོད་པ། ཁོ་པ་མཆོད་ཁང་ལ་བསང་བ་མ་བྱོན་ན་ཨོ་ཏོ་ཀུན་བཏང་བ་གནོད་པ་བཏང་ཆོག་དཀོན་མཆོག་པ་བཏང་མ་ནོ། ཨོ་དེ་ཡིན་ནོ། དཔེར་ན་དུ་ཚོ་ནོར་བུ་ཡ་ཧ་མིའི་ནང་ལ་ཟེར་ཡང་། མི་གཉིས་ཀྱིས་ནོར་བཞག་བཏང་ལ་གཅིག་པོ་ལ་མ་ཐུབ་ན། ཡང་ཁོའི་ཨ་ཅོ་གནས་ཡང་དུ་མང་ཐག་ཆོད་དུང་ཆ་མི་འདུག་ཨོ་ཏོ་ཚོ་སིམ་ནོ། དེ་པ་ར་པ་ཡང་འཇིགས་པ་གནོད་པ་བཏང་མཁན། དཀོན་མཆོག་པོ་མ། ཨོ་ཏོ་ཚོ་ནོ་དེ་ཚོ་ངོ་ཤེས་དགོས་ཡིན་ནོ། དཀོན་མཆོག་གནོད་པ་བཏང་འདུག་དེ་ནས་ཧ་མི་གྲོང་ཁྱེར་ལ་དངུལ་ལབ་བཏང་ཅེས་ཡོད། དཀོན་མཆོག་འཕགས་པ་ཆེན་པོ་ངས་ཅི་ཅི་ཅི་ཁྱེར་སོང་། ངས་ཉོ་ཉོ་ཅི་ཁྱེར་སོང་། ཨོ་དེ་སྨོན་ལམ་ནི་དེ་ལ་སྨོན་ལམ་ལོག་ས་ཆེ་ཞིག་མེད་མེད་ག་ཅི་བྱོས་འདུག་དཀོན་མཆོག་དེ་མི་བསད་མཁན་ཚོས་བསམ་བཏང་ངས་ཅི་ཅི་ཅི་ཁྱེར་ཟེར་བས། ད་ཕལ་ཆེར་མི་གྲོང་ཧན་དེ་དཀོན་མཆོག་བསད་སོང་མདོག་མདོག་ལྟ་ཅི། འོ་དེ་དཀོན་མཆོག་དེ་དཀོན་མཆོག་ལ་ལྟ་མ་ཤེས་ནོ། དེ་དཀོན་མཆོག་མི་བསད་མཁན་ལ་དཀོན་མཆོག་ལ་ལྟ་མཁན་ཚོ། འོ་དེ་འདྲ་རེད་དེ། རྒྱུ་རྩ་ནི་ཇི་ལྟར་ནི་མི་གྲོངས་ནས་ཡིན་མིན་ངུ་འོས་དུ་མ། གལ་སྲིད་ངུས་ན་ཀུ་ལེ་ཀུ་ལེ་ངུས་ལྡེ་མོར་བཅོས་ཟེར། འོ་དེ་འདྲ་སྨོན་ལམ་མ་ནི་མ་བཏབ་ཡོད། དཀོན་མཆོག་འཕགས་པ་ཆེན་པོས་ཁྱེར་སོང་ཟེར་མཁན་ཚོ་ཟེར། འོ་དེ་དཔེ་སྨོན་ལམ་དེ་ནི་ལོག་ས་ངན་པ་ནོ། འོ་དེ་ཚང་མ་མཁྱེན་དགོས་དེ་རེད་ད། ད་དེ་ཞར་དང་ཞོར་ལ་དེ་ཐོན་སོང་གོ་ད། ཐོན་དགོས་ཡ་བྱས་ནོ་ད་རུང་། འོ་དེ་ཚོ་ནོ་ད་ཡོན་ཆབ་ཕུལ་ལུ་ཕུལ་དང་། ད་དེ་ནས་ཧ་མཆོད་མེ་ཕུལ་ལེ་ནོ། མཆོད་མེ་དེ་ཡོན་ཆབ་ཕུལ། ཅི་ཡ་ཅི་ཡ་ཡན་ད་ས་བླ་མ་གོང་མ་ཞིག་མ་རེད་དེ་མ་ཚོར་ཡ། ཏིང་ཚ་ནས་ཚ་ནས་ལུག་ལུག་ལུག་སོང་། མཇུག་པ་ཡང་ཙི་བི་ཞིག་པོ་ཡེ་ཀི་མ་འདུག་ཏོ། པོ་ཡེ་ཟ་ཏིང་མཇུག་མ་དེ་ནི། ཏིང་མཇུག་མ་དེ་ཚོ་པོ་ཡེ་ཟ་ཞིག་ལུག་སོང་ཡོང་འདུག་ཡིན་ཡ་ག་དུ་དུ་དུ་སོག་པོ་སོང་བསྡད་པ་མདོ་མདོ་ནོ་བ་དེ་བཞིན་ནོ། ད་ལྟའི་བོ་ཏིང་གུ་གཙང་ལ་ལ་ས་ཆེ་ཡོད། འོ་དེ་དེ་གི་ན་རེ་དུ་སྦྱར་མ་སོང་། འོ་དེ་ཚོ་བཞིན་ནོ། ད་མཆོད་མེ་ཕུལ་ཆེའོ། ཡོན་ཆབ་པོ་གོ་ཕུལ་ཆེ་ཆུ་ཁོ་རང་གཙང་མ་རྒྱ་ལ་དགོས་ཟེར་ནོ། ཏོ་རྒྱ་ལ་མེད་ན་མ་འགྲིག་མ་ནོ་ཡ། ཆུ་སོག་པོ་ཕུལ་ན། མཆོད་མེ་ལ་མཆོད་མེ་གཙོ་བོ་ཁོ་རང་འབར་ཟ་ནི་ས་ཕོ་འབར་སའི་ཁ་ཆེན་ནོ་ཟེར་ནོ། ཕ་གི་ཡུལ་དེ་ག་ཟུག་ཤི་ཡོད་ན། དངོས་སུ་འབར་ཡ་ལ་ས་ཕོ་མ་འགར་ནག་ནོག་འབར་ན་དེ་ཧང་ཅི་དང་མར་དེ་ཀོ་ཚང་མ་དེ་ཟུག་ཤི་ཡིན་ན། ཁོ་དེ་ཆགས་ཀྱི་འདུག་བ། གཙོ་བོ་ས་ཕོ་འབར་སའི་ཁ་ཆེན་ནོ་ཟེར། འོ་དེ་སོང་བས། མཆོད་མེ་ཡུལ་ལ་ཨིན་ཇི་མིན་ཇི་སྤེལ་ཏེ་དེ་ཚོ་སོ་མ་དང་དེ་ཚོ་གོ་ཞིག་ག་རེ་ཅང་ཆ་མེད་ག་ངོ་འབར་སའི་ཡར་འབར་དགོས་ད། འོ་དེ་ཁ་ཆེན་ནོ་ཟེར་ནོ། ཁོ་ཡར་འབར་དགོས་ཞིག་ཅི་ནོ་ཟེར་ན་མཆོད་མེ་ཕུལ་རྗེས། དེ་ནས་ཆོས་ཕྱོགས་ནས་བཤད་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་མ་རིག་པའི་མུན་པ་སངས་རྒྱས་པའི་མཆོད་མེ་དེ་ཕུལ་ཏེ་ནོ་ཟེར་ནོ། ད་མ་རིག་མུན་པ་སངས་པ་ལ་ཁོ་འོ་དེ་ཙམ་ཞིག་ཡར་འབར་ན་འོ་ཏོ་ཁ་ཆེན་ནོ་མ་ནི་རྒྱུ་ཆ་ལ་དེ་ཙམ་ཞིག་རག་ལས་ཏེ་མ་ནོ་ཟེར་ནོ། འོ་དེ་ཁྱད་པར་རེད་པ། ད་དེ་དཔེ་ཆའི་ནང་ལ་དེ་ཚོ་ཡོང་ནོ། བླ་མ་དམ་པའི་གསུང་རྒྱུན་ལ་འོ་དེ་ཚོ་དེ་ཚོ་ཡོང་ནོ་ཡ། འོ་དེ་ནོ། དེ་གཞན་མ་ད་དེ་རིང་དེ་འདི་འདི་མེད་འགྲོ་མང་པོའི་མགོར་ཟེར་རེད་དེ་ཡང་། བོད་ནས་ཅི་ལ་འུ་ཚོ་ནས་སོང་ཟེར་རོ། ཨོ་ཡ་ཨོ་དེ་ཚོ་ནོ་ད་ཕྱག་འཚལ་ལོ། ཕྱག་ཟེར་ཅི་ཞུ་ཞུ་ད་ན། འོ་ད་ཕྱག་ལ་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ཟེར་ཅི་ད་ཕྱག་གསུམ་ཡོང་དགོས་ན་ལུས་ངག་ཡིད་གསུམ་གྱི་ཕྱག་ཟེར། ཨོ། ད་ལུས་ཀྱི་ཕྱག་ལ་དེ་ནས་བརྐྱང་ཕྱག་བསྐུམ་ཕྱག་འོ་བཞི་པ་ལ་འཁྱུད་པའི་ཕྱག་ཐལ་མོ་སྦྱར་བ་ཙམ་གྱི་ཕྱག་ད་ལུས་ཀྱི་ཕྱག་ལ་རིམ་པ་བཞི་ཟེར་ཕྱག་ནོ། ད་རྒྱས་བསྡུས་བྱས་ན། ད་དེ་ནས་རྒྱས་ཤོས་ཟེར་ན་ཡག་ཤོས་ཟེར་ན་ཚོགས་བསོད་ནམས་བསགས་ཆེ་ཤོས་དེ་ག་ནོ་ཟེར་ན་དེ་ནས་ཧ་བརྐྱང་ཕྱག་གཟུགས་པོ་ཆ་ཚང་མ་ཐར་བརྐྱང་ནས་ཕྱག་འཚལ་ཟེར་ཡོང་མི་འདུག་འོ་དེ་དེ་ཕན་ཡོན་ཆེ་ཤོས་བྱས་ན་དེ་ཕན་ཡོན་ཆེ་ཤོས་ཡོད་གོ་ལུས་ཀྱི་ཕྱག་ཙམ་ཞིག་གཟུགས་པོ་སའི་སྒང་ལ་གཟུགས་ཁྱབ་ཐུབ་འོ་དེ་ཚད་ཀྱི་ཕན་ཡོན་ཆེ་ཡོད་གོ་ཟེར་ནོ། ད་དེ་ཕྱག་ཕན་ཡོན་ཆེ་ཡོང་ལུགས་ཡོང་སྟངས་འདུག་ཟེར་ནོ། སྔོན་མ་འདི་ཡོད་ག་ཟེར་ན་བོད་ལ་ཕུར་ལྕོག་ངག་དབང་བྱམས་པ་བླ་མ་བསམ་གྱིས་མི་ཁྱབ་པ་ཞིག་གོ། ཕུར་ལྕོག་ངག་དབང་བྱམས་བླ་མ་བསམ་གྱིས་མི་ཁྱབ་ཁོང་དེ་ནི་ཧུ་གཟུགས་ཆེན་པོ་ཡོད་ག་ཟེར། ཧུ་གཟུགས་ཆེན་པོ་ཡོད་ན་ཁོང་གིས་དེ་ནི་ལམ་རིམ་གསུང་ཆོས་ཟབ་ཟེར་ནས་མི་ཞིག་ལ། ང་ལ་ཁེ་བཟང་ཅིག་ཡོད། ག་བ་ཡིན་ཟེར་ན་གཟུགས་པོ་ཆེན་པོ་ཡོད། ལྟོ་ཤང་ཆ་ཚར་རྒྱ་ལ་དེ་ནི་ཕན་ཡོན་ཆེན་པོ་བསགས་ཐུབ་ཡོད། ཁོང་གིས་ཀུ་ལུ་མོ་ལ་བབས་ཟེར། འོ་དེ་སོང་པའི་ཙམ་ཞིག་གཟུགས་པོ་ས་ཁྱབ་ན་དེ་ནས་བསོད་ནམས་མང་བསགས་ནས། འོ་དེ་སོང་ནོ། ད་དེ་གཉིས་པ་དེ་ལས་དེ་ནས་ཕྱག་བསྡུས་རེ་བྱས་ན་བསྐུམ་ཕྱག་ཟེར་ན་འདྲ་ཡང་ན་ཡན་ལག་ལྔའི་ཕྱག་དུས་ཉུང་ཧང་མང་བྱས་དེ་ཚར་ནོ། ལག་པ་གཉིས་ཀ་འདུག་སེ་ས་ཐུག་ལག་པ་ཡི་གཟུགས་ཅོག་མ་རོགས་དོ། ཡི་གཟུགས་ཅོག་ན་སྐྱེ་བ་ཕྱི་མ་དུད་འགྲོ་ཤས་ཆེན་གྱི་ནང་ཡོད་དོ། དུད་འགྲོའི་ལས་རྡོ་ཚོ་བཅོས་ནོ། དུད་འགྲོའི་གཟུགས་རྡོ་བཅོས་ས་བཙུགས་མ་ཟེར་ནོ། ད་ཡང་དགའ་པོ་དགའ་མོ་དཔེ་དེ་གཏིང་མོ་ས་འཁྱོར་འདུག་གི་འདུག་ཚུལ་ཡིན་ན་ཁོ་ཡི་གཟུགས་དེ་ཀུ་ལེ་ཀུ་ལེ་མ་འདི་རང་བསྡད་འདྲ་མ་ནི་གཟུགས་པོ་ཐང་ཐང་ཡིན་ན་དང་པོ་ནས་གཟུགས་ལག་མཐིལ་ཁོ་རང་ས་ལ་ལྕེབ་ཐུབ་དགོས་ནི་གཟུགས། ལག་མཐིལ་ས་ལ་ཐུག་ཐོད་པ་དེ་ས་ལ་ཐུག་དགོས་ནོ་ཟེར། ཐོད་པ་ས་ལ་མ་ཐུག་ཡོང་བ་ཁྱོང་ན་འགྲིག་མ། ཡན་ལག་ལྔ་ས་ལ་རེག་ཐོད་པ་ས་ལ་ཐུག་ལག་མཐིལ་གཉིས་ས་ལ་ཐུག་པུས་མོ་གཉིས་ས་ལ་ཐུག་འོ་དེ་ཚར་རྗེས་ཕྱག་དེ་ལ་ཡན་ལག་ལྔའི་ཕྱག་འཚལ་བ་ཟེར། ཡན་ལག་ལྔའི་སྒོ་ནས་ཕྱག་འཚལ་བ། ད་དེ་ནས་ད་འདུལ་བ་དང་དེ་གཞུང་དེ་ཚོ་ན་ཡོང་ནོ་ཡང་བཞི་པ་ལ་འཁྱུད་པའི་ཕྱག་ཟེར། སོ་སོའི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་བླ་མ་དེ་རྩ་ནས་ཤོད་ཟེར་ནས་ལམ་སང་དཀར་ཐུག་སོང་ན་བླ་མའི་བཞི་པ་ནས་བཟུང་ནས་ཕྱག་འཚལ་ཏེ་བཞི་པ་ལ་འཁྱུད། དེ་ནས་ཐོད་པ་དེ་བླ་མའི་ཞབས་ལ་གང་ཕང་པ་ལ་ཐུག་ཅེས་ཕྱག་བྱེད་པ་དེ་ལ་བཞི་པ་ལ་འཁྱུད་པའི་ཕྱག་ཟེར། འོ་དེ་ཚོ་ནོ། ད་དེ་ནི་ལུས་ཀྱི་ཕྱག་ད་བསྡུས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 ་ཤོག་ཤོག་ན་དེ་ནི་ཐལ་མོ་སྦྱར་རེ་གཟུགས་བྱས་པ་ཙམ་གྱིས་ལུས་ཀྱི་ཕྱག་ལ་ཕྱག་པ་ཟེར་ནོ། ལུས་ཀྱི་ཕྱག་གོ་ཆོད་ནོ། ཐལ་མོ་སྦྱར་ནས་གཟུགས་བྱས། འོ་དེ་ཚོ་ནོ། ད་དེ་ནི་ཡ་ག་ཅིག་ཐུག་ནོ། མགྲིན་པ་ལ་ཅིག་ཐུག་ཡ་ག་ཐུག་མ་འོངས་པ་ན་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་གྲུབ་ཀྱི་དགེ་བ་རེ་མི་འདྲ་བ་རེ་རེ་བསགས་པ་ག་ཚད་ནོ། ད་ཚང་མ་ཕྱག་དེ་ཅིའི་ཕྱིར་ཕུལ་ཚར་འདི་ནོ་ཟེར་ན་སངས་རྒྱས་ཞེས་པའི་ཕྱག་འཚལ་འདི་ནོ། མཆོད་པ་དེ་ཅིའི་ཕྱིར་ཕུལ་འདི་ནོ་ཟེར་ན་སོ་སོ་སངས་རྒྱས་ཞེས་པའི་མཆོད་པ་ཕུལ་འདི་ནོ། འོ་ད་དེ་ནས་ཅི་དང་ཅི་མཆོད་མེ་ཅིག་ཕུལ་སངས་རྒྱས་ཞེས་མཆོད་མེ་ཕུལ་བའི་སང་ན་སངས་རྒྱས་པ་ལ་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་གསུམ་གྲུབ་དགོས་རེད། འོ་དེ་ཡོན་ཏན་གསུམ་གྲུབ་ཀྱི་རྒྱུ་དེ་དག་ས་ནི་སེམས་ཅན་ཐ་མལ་པ་ནི་བཟུང་སྟེ་ས་གང་ས་གང་ས་གང་ཆགས་པ་རེད་མ་ནི་ཉི་མ་གཅིག་ཐོབ་དེ་གང་ལ་སངས་རྒྱས་ཞེས་རྒྱུ་གྲུབ་ཐུབ་ཀྱི་མེད་དེ་ནོ། འོ་དེ་ཚོ་ནོ་ཟེར་ནོ། ཡ་སྐུ་གསུང་ཐུགས་གྲུབ་བྱེད་གསུམ་གྲུབ་བྱེད་ཀྱི་དེ་ཕྱག་པ། ད་དུས་ངན་ཕྱག་འཚལ་བྱེད་དེ་ལ། དེ་ནས་ཡོངས་གྲགས་ལ་གཉིས་སྤེལ་ནོ། ལངས་ཕྱག་དང་ཉལ་ཕྱག་ཟེར། ལངས་ཕྱག་ཟེར་ན་སྔ་མོ་ལངས་ནས་དེ་ནས་ཕྱག་འཚལ་བྱེད་ལ་ལངས་ཕྱག་ཉལ་ཕྱག་ཟེར་ན་ཕི་ཏོག་ཉལ་བས་ནི་ཡང་ཕྱག་གསུམ་འཚལ་བྱེད་ལུགས་སྲོལ་གཞན་ཡོད་པ། དེ་ལ་ཉལ་ཕྱག་ཟེར། ད་དོན་དག་སྔ་ཏོག་དང་ཕི་ཏོག་ཕྱག་འཚལ་བྱེད་མི་དགའ་དེ་ན་གཙོ་བོ་ཅི་ནོ་ཟེར་ན། དེ་ནི་དཀོན་མཆོག་དྲན། བླ་མ་དྲན་དེ་ཕི་ཕྱག་འཚལ་དེ་ནོ། ད་ཅི་ངས་ཞུས་མ་སོང་ཅི་ཟེར་ན་སྔ་མོ་ལངས་པ་དང་དཀོན་མཆོག་དྲན་དགོས་དེ་ནོ། བླ་མ་དྲན་དགོས་ནོ་ཟེར། འོ་དེ་མ་དྲན་པ་གཞན་པ་དེ་ཚོ་དྲན་ན་འགྲིག་གི་མ་ཟེར། ད་ཅི་ཅི་ཟེར་མ་སོང་། འོ་དེ་ཕི་ནོ་ད། ཉལ་ཟེར་ན་དཀོན་མཆོག་དྲན་ནས་ཕྱག་ཉལ་བྱེད། ལངས་ན་ལངས་མ་ཐག་ཏུ་ནི་དཀོན་མཆོག་དྲན་བྱེད། འོ་དུ་སུ་ནོ། ད་དུ་སུ་ཞིག་ཡ་དུས་དུས་དུས་མང་པོ་བཤད་དུས་བཤད་ཀྱི་དུས་ཚོད་མི་འདུག་དེ་ནི་ད་ཚང་མ་གསོལ་ཇ་འདོན། དེ་ནས་ཡང་སྤྱི་གཏོང་ཁྲི་ཀའི་འགྲོ་ནས་ཁྲིད་དེ་པ་ར་པ་ངས་ལན་འདི་བརྒྱབ། ད་ངས་ཚང་མ་གསོལ་ཇ་འདོན་དང་།